ཨ་ནི་ཐོག་མ་དེ་ལ་ཡང་དགེ་བཤེས་ཐུབ་བསྟན་ལགས་སྦྱིན་པ་ལགས་ཀྱིས་གསུང་བཤད་གནང་བ་དང་བཀའ་དྲིན་ཆེ། ཨ་ནི་ང་རང་གི་དྲི་བ་དེ་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ང་ཚོ་གཞོན་སྐྱེས་ཚོ་གིས་ད་དུས་རབས་21་གི་ནང་པ་ཅིག་བྱེད་དགོས་རེད་ཟེར་ནས་བཀའ་གནང་གི་འདུག་བ། ཨ་ནི་འདི་ད་ལྟ་ང་ཚོ་གི་སྲོལ་རྒྱུན་གྱི་ནང་པ་ཆོས་འདི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་འདོན་འདོན་ཡ་དང་ཨ་ནི་མཆོད་ཁང་ནང་ལ་ཡོན་ཆབ་ཕུལ་ཡ་དང་ལ་སོགས་པ་འདི་མང་པོ་ཡོད་རེད་བ། ཨ་ནི་འདི་ཚོ་གཉིས་འདི་ག་ནས་བྱས་ནས་མཐུད་དགོས་རེད། ད་དཔེར་ན་ཆ་བཞག་ན་ནང་པའི་ཆོས་སྲོལ་རྒྱུན་འདི་ཡང་ཁ་འདོན་འདོན་ཡ་ཉུང་བ་འདོན་དགོས་རེད་པས། ཡང་ན་ནང་པའི་ཆོས་ག་ས་འདི་དུས་རབས་21་འདི་མང་ང་བྱེད་རེད། དེ་འོང་འདི་མཐུད་ཡ་འདི་ཚོ་གཉིས་གང་འདི་ང་ཚོ་གཞོན་སྐྱེས་ཚོ་འདི་ག་ནས་བྱེད་དགོས་འདི་དྲི་བ་འདི། ལགས་ལགས་ཐུགས་རྗེ་ཆེ། ད་ད་ལྟ་ངས་འདི་དུས་རབས་21་པའི་ནང་པ་བྱས་སྐུ་མདུན་བཀའ་གནང་དུས་ག་ལ་ཡ་རྙིང་པ་འདི་ཚང་མ་ཕར་བཞག་གསུང་གི་ཡོད་མ་རེད་ད། དེ་ག་ད་ཅིག་སྔས་མ་ནང་བཞིན་གྱི་དད་པ་རྐྱང་རྐྱང་གི་ལམ་ཁ་མ་འགྲོ་བ་བྱས་བྱས། དཔེར་ན་ཡོན་ཆབ་ཕུལ་ཡ་རེད། མཆོད་མེ་ཕུལ་ཡ་རེད། དེ་ཚོ་དེ་མཚོན་དོན་ཡོད་རེད་བ། དེ་ཙང་ང་ཚོ་ཡང་སྐབས་འགའ་ཤས་ལ་ཡ་བསམ་བློ་རྐྱང་རྐྱང་གི་ཐོག་ནས་ཆོས་བྱས་ལབ་དུས་ག་ལ་ཡ་ཆོ་ག་དང་སྲོལ་རྒྱུན་གྱི་ད་འདི་རི་ཅུ་ཨལ་དང་དེ་གའི་དེ་ལ་ཡ་སྣང་ཆུང་བརྩི་ཡ་དེ་ཡང་དེའི་ཉེན་ཁ་ཅིག་རེད་ཤག་གང་ལྟར་ཅིག་སྲོལ་རྒྱུན་གྱི་ཐོག་ནས་ཆ་བཞག་པའི་ཡོན་ཆབ་ཕུལ་ཡ་རེད། མཆོད་མེ་ཕུལ་ཡ་རེད། ཨ་ནི་ཅིག་ཞལ་འདོན་འདོན་ཡ་རེད། དེ་ཚོ་དེ་ཁོ་མི་རབས་ནས་མི་རབས་རྒྱུན་རིང་པོ་ཆགས་བསྡད་པའི་དེ་ཡིན་དུས་ག་ལ་འདོན་པ་འདོན་ཅིག་བྱེད་པ་ལ་བོད་པའི་རྣམ་འགྱུར་ཐོན་ཡོད་རེད་བ། དེ་ཚོ་དེ་གནད་འགག་ཞེ་པོ་རེད་ཤག་དེ་ཚོ་ངས་སྔས་མ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཨི་ཟི་རེལ་དང་པོ་ཆིབས་བསྒྱུར་གནང་པའི་སྐབས་དེ་ང་བཅར་བ་ཡིན། དེ་ནས་ཨི་ཟི་རེལ་ཡ་ད་ལྟ་འདི་ར་བའི་ཨོར་ཐོ་ཌོགས་དང་རི་ཕོམ་བྱས་ར་བའི་གཉིས་ཡོད་རེད། ཆེ་ཤོས་ཅིག་ཨོ་དེ་རི་ཕོམ་དེ་ཆིབ་ར་བའི་དེ་མཉམ་པོ་ལ་སྐུ་མདུན་གསོལ་ཇ་གནང་སོང་། ཨ་ནི་དེ་ང་བཅར་བ་ཡིན། ཨ་ནི་སྐུ་མདུན་ནས་ཁྱེད་རང་ཚོ་ད་ལྟ་ཇིའུ་ཆོས་ལུགས་དེ་ལོ་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་ཡ་བཙན་བྱོལ་བསྡད་པའི་སྐབས་ལ་ཡ་ག་འདྲས་བདག་པོ་བརྒྱབ་པ་རེད། ཨ་ནི་ཚང་མས་སྤྱི་མཐུན་དུ་ཉམས་ལེན་བྱེད་ཡ་དང་ལྟ་གྲུབ་འཛིན་ཡ་གི་ཅིག་ནང་ཆོས་ག་ས་ཅིག་ཇིའུ་གི་ཆོས་ལུགས་སྙིང་པོ་དེ་ག་རེ་རེད། ཅིག་སྐུ་མདུན་ལྟ་གྲུབ་དགོངས་ཤག་ཨ་ནི་བཀའ་འདྲི་གནང་སོང་སྟེ། ཁོ་རང་གིས་འདི་གསུངས་སོང་། ལྟ་གྲུབ་ཀྱི་ཆ་ནས་མ་རེད། འདི་སྤྱོད་པའི་ཆ་ནས་རེད། ཁོ་ཚོ་རི་ཅུ་ཨལ་གྱི་ཆ་ནས། འདི་སའི་བེ་རི་ཡ་ནས་ཨ་ཧྥེ་རི་ཀ་བར་དུ་གཟའ་པ་སངས་སླེབས་ཡོང་དུས་སྐབས་ལ་ཤ་བཱད་མཆོད་པ་བྱེད་པའི་སྐབས་ལ་ཚང་མས་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། འདི་རེད་ལབ་སོང་། འདི་དང་ལྷག་པར་དུ་ཨ་ནི་ཇེ་རུ་ས་ལམ་ལ་ཡ་ག་དུས་ནས་ཞེན་ཆགས་ཡོད་པ་ཅིག་སྐུ་མདུན་དེ་མཚོན་ཐོག་སྐུ་མདུན་དུས་རྒྱུན་ནས་ཡང་ཆོ་ག་ཕྱག་ལེན་དང་དེ་ཚོ་ཞེ་དྲག་རང་གལ་ཆེན་པོ་རེད་གསུང་གི་མི་འདུག་མ་གསུང་མཁན་ཅིག་ཡིན་དུས་ག་ལ། དེ་ཡང་གནད་འགག་རེད་ཤག་དེ་ཚེ་ང་ཚོ་རུ་དཔེར་ན་ང་རང་ཚོ་བོད་པ་ཚོ་ལོ་གསར་སྲུང་བརྩི་བྱེད་ཡ་དང་དེ་ཚོ་དེ་ངེས་པར་དུ་ང་ཚོ་བརླག་བཅུག་རྒྱུ་ཡོད་མ་རེད། ང་ཚོ་དེ་ལོ་གསར་དང་ཆོས་དང་དེ་འབྲེལ་བ་ཡོད་མ་རེད། དེ་ཁོ་མི་རིགས་ཀྱི་འབྲེལ་བ་ཡོད་རེད། དེ་ཚོ་རི་ཅུ་ཨལ་དང་དེ་གའི་དེ་ཡང་གནད་འགག་རེད་ཤག་དེ་ཚོ་དགོན་པ་ལ་ཚེས་བཟང་དུས་བཟང་ལ་ཡ་དེ་སྐོར་ར་འགྲོ་ཡ་དང་མཆོད་མཇལ་འགྲོ་ཡ་དང་དེ་ཚོའི་རིགས་དེ་ང་ཚོ་མི་ཐོག་ནས་མི་ཐོག་རྩིས་སྤྲད་དགོས་ཀྱི་ཡོད་རེད། ད་རྩིས་སྤྲད་དགོས། ད་དེ་ཚོ་སྐུ་མདུན་ག་རེ་གསུང་གི་ཡོད་རེད་ཟེར་ན། དེ་རྐྱང་རྐྱང་གི་གྲོད་ཁོག་མ་རྒྱགས་པ་བྱས་གསུང་གི་ཡོད་རེད། དེ་རྐྱང་རྐྱང་གྲོད་ཁོག་མ་རྒྱགས་པ་བྱས། དེའི་སྒང་ལ་ཡ་ཨ་ནི་སེམས་ཀྱི་བསམ་བློ་བཏང་ནས་ཨ་ནི་ཤེས་ནས་དད་པ་ཐོབ་དགོས་འདུག་དེ་གསུང་གི་ཡོད་རེད། ཁོ་གཉིས་ཡང་འགལ་བ་སྐད་ཆ་གསུང་གི་ཡོད་མ་རེད་ལགས།